ལྡོག་ཕྱོགས་ཤིག་ན་ཅི། ཡག་པ་གི་ཟླ་བ་ཁོ་ཏོག་ཁོ། དེ་བས་དོན་དེ་ད་ཁ་ཧའི་ཅི། བུམ་པ་ལ་ལོག་ཁོ་ཆོག་པར་ཐལ། གང་ཟག་བདེན་པར་མེད་པར་རྟོགས་པའི་གང་ཟག་གིས་ན་ཟེར། བུམ་པ་ལ་དེ་ནི་བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ནི་བདེན་པར་མེད་པར་རྟོགས་པས་མ་ཁྱབ་ཐལ་ལེ། ཁྱབ་སོང་བ་ནི་དེ་འདྲ་ཡ། བདེན་མེད་ཀྱི་ཁྱད་པར་གྱི་བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ནི་རྟོགས་པས་ཁྱབ་ཐལ་ལེ། འོ་ཡ། ད་བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ནི་བདེན་མེད་པར་རྟོགས་པ་ལ། ཡ། བདེན་མེད་ཀྱི་ཁྱད་པར་གྱི་བུམ་པ་དེ་བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་མེད་པར་རྟོགས་པས་མ་ཁྱབ་ཐལ། བྱི་བོ་རྟོགས་པས་མ་ཁྱབ་ཐལ། བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ནི་བདེན་མེད་པར་རྟོགས་པ་ལ། བདེན་མེད་ཀྱི་ཁྱད་པར་གྱི་བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ནི་རྟོགས་པས་མ་ཁྱབ་ཐལ། མ་ཁྱབ་ན་ག་ཟེར་ཞིག་ཡ། ཁྱོད་དེ་བདེན་མེད་དུ་རྟོགས་པ་ལ། ཡ། བདེན་མེད་ཀྱི་ཁྱད་པར་གྱི་ཁྱོད་རྟོགས་དགོས་ཏེ། གཅིག་པ་རེད། བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་དེ་ཆོས་ཅན། ཆོས་ཅན་ཡང་འགལ་བ་མ་ཡིན་པ། མ་ཡིན་ཏེ། ཆོས་ཅན་ཡང་འགལ་བ་ཡིན་ཚུལ་ཤོད། ཚིག་མང་པོ་ཡོད་ན་ཚིག་མང་པོ་ཡོད་ན་ཆོས་ཅན་ཡང་འགལ་བ་མ་རེད། ཡང་འགལ་བ་ཡིན་ཚུལ་ཤོད། ད་ལྟར་ཤེས་བཞིན་ཆོས་ཅན་གྱི་དོན་སྤྱི་སྣང་བ་ཆོས་ཅན་ཡང་འགལ་བ་མ་ཡིན་པར་ཐལ། ཆོས་ཅན་ཡང་འགལ་བ་ཡིན་ཚུལ་ཤོད། ད་ལྟར་ཤེས་བཞིན་ཆོས་ཅན། འོ་རེ་ག་རེ་བདེན་པ་ཆོས། ཚིག་མང་པོ་ཡོད་ན། ཚིག་མང་པོ་ཡོད་ན། དེ་གའི་ལོག་ཅི་སྟེ། བུམ་པ་ཤེས་ང་ལ་དེ་ནས་ལྟ་བུ་བྱི་བོ་ཟེར་ཡ་དེ་ཆོས་ཅན་ཡང་འགལ་བ་མ་རེད། དོན་སྤྱི་ངེས་པ་ལ་གང་ཟེར་ན་ཆོས་ཅན་ཡང་འགལ་བ་མ་རེད། ད་ལྟར་ཤེས་བཞིན་ཆོས་ཅན་གྱི་དོན་སྤྱི་སྣང་བ་ཆོས་ཅན་ཡང་འགལ་བ་མ་ཡིན་པར་ཐལ། བུམ་པ་ཆོས་ཅན་ཡང་འགལ་བ་མ་ཡིན་པར་ཐལ། དེ་མ་ཡིན་ན་འདི་གི་དུ་རོ། ཤེས་གཅིག་ཚད་ནས་བྱ་ཡིན་དུ་ཚང་མ། བུམ་པ་ཆོས་ཅན་ལ་ན། ད་ཆོས་ཅན་ཡང་ཡིན་ཚུལ་ཤོད་དུ་དམ་པ། ཆོས་ཅན་ཡང་འགལ་བ་སུ་རུང་བ། ཡང་འགལ་བ་སུ་རུང་། ཡང་འགལ་བ་སུ་རུང་བ། ཕུགས་བསམ་དེ་རིང་སུ་རུང་བ་ཆོས་ཅན། སུ་ཆོས་ཟེར་རིག་གནས་མི་རིག་གནས་ཡིན་ད་ག། དང་པོར་གང་ཟག་གི་བདག་མེད་དངོས་སུ་རྟོགས། དེའི་རྗེས་སུ་ཆོས་ཀྱི་བདག་མེད་དངོས་སུ་རྟོགས་པ་དེ་བསམ་བློ་བཏང་གི་རེད་ཤིང་རྟ་རེད། མ་རེད་བ། མ་ཡིན་ན་གང་ཡང་། དང་པོ་གང་ཟག་གི་བདག་མེད་རྟོགས་པའི་བློ་མངོན་དུ་གྱུར་ཡིན་དུས། ཨ་ནི་གང་ཟག་དེའི་རྒྱུད་ལ་ག་རེ་ཟེར་ན། ད་ཆོས་ཀྱི་བདག་མེད་རྟོགས་པའི་བློ་ཨ་ནི་མངོན་དུ་གྱུར་ཡོད་མ་རེད། མངོན་དུ་གྱུར་ཡོད་མ་རེད། སྐྱེ་བའི་རིམ་པ་གསུངས། སྐྱེ་བའི་རིམ་པ་གསུངས། མངོན་དུ་གྱུར་པ་ཅིག་ཡིན་ན་རེད་བ། རྟོགས་པའི་རིམ་པ་མ་རེད་བ། དེ་དེ་འདྲའི་ཐོག་མར་ག་རེ་ཟེར། རྟོགས་པའི་རིམ་པ་དེ་ཡིན་ཟེར་བ་དང་ཡིག་ཆ་ཅིག་ཡག་པོ་ཅིག་ལོག་དང་། ཐོག་མར་གང་ཟག་གི་བདག་མེད་རྟོགས་པའི་ཚེ་ག་རེ་ཟེར། གང་ཟག་གི་བདག་མེད་རྟོགས་པའི་བློ་དེ་མངོན་དུ་གྱུར། ད་དེ། ཆོས་ཀྱི་བདག་མེད་རྟོགས་པའི་བློ་དེ། ཆོས་ཀྱི་བདག་མེད་རྟོགས་པའི་བློ་དེ་ཡང་ད་ཁྱོད་ཡང་ཚང་གི་ལན་རྒྱག་དགོས་འདུག་ཡང་བསྐྱར་ཅིག་ལབ་དང་། གང་ཟག་གི་བདག་མེད་གསར་དུ་རྟོགས་པའི་ཚེ་རེད་བ། སུ་ཞིག་ནམ་གང་ཟག་གི་བདག་མེད་ཐོག་མར་རྟོགས་པའི་ཚེ། གང་ཟག་གི་བདག་མེད་དངོས་སུ་རྟོགས་པའི་བློ་དེ་མངོན་དུ་གྱུར། ཆོས་ཀྱི་བདག་མེད་རྟོགས་པའི་བློ་ཅིས་ཀྱང་མངོན་དུ་མ་གྱུར་བ་ཡིན་པར་ཐལ། ཆོས་ཀྱི་བདག་མེད་རྟོགས་པའི་བློ། ད་དེ་འདྲ་ལབ་ཡོད་དོ། དེར་མངོན་དུ་མ་གྱུར་ཟེར། མངོན་དུ་མ་གྱུར་ཁྱད་པར་ཟེར་མ་གཏོགས། ཅེས་ཟེར་གྱི་མ། ཨ་ལས་ཆོས་ཀྱི་བདག་མེད་རྟོགས་པའི་བློ་མ་གྱུར་བ་ཡིན་པར། མངོན་དུ་བྱས་མངོན་དུ་ཡང་སྦྱར་བ་ཡིན་པ། མ་གྱུར་བར་ཐལ། དེའི་ཕྱིར་བ། དེ་ནས་མ་བྱས་ན་ད་ག་རེད་དེ། གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་མ་ཆགས་ད་དེ་རེད། གང་ཟག་གི་བདག་མེད། རྟོགས་པའི་བློ་བྱས་ན། གང་ཟག་གི་བདག་མེད་མངོན་གྱུར་དུ། མངོན་གྱུར་དུ་རྟོགས་པའི་བློ་ཅིས་ཀྱང་། ཡ། ཆོས་ཀྱི་བདག་མེད་རྟོགས་པའི་བློ་མ་གྱུར་བ་ཡིན་པར་ཐལ། ད་མ་གྱུར་ཏོ། མ་གྱུར་ཏོ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་བྱས་ན། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་བྱས་ན། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་མ་ཅིག་མ་ཆགས་ཐལ། མ་གྱུར་ན་གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་མ་ཆགས་ཐལ། གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་ཆགས་ཐལ། དེ་ལས་ཤེས་རབ་མ་གྱུར་བའི་གང་ཟག་ཞིག་གང་ཟག་ལ་ཁྱབ་པར་འདོད། ཨ་ལས། གང་ཟག་ལ་ཁྱབ། བློ་ལ་མ་ཁྱབ་པ། གང་ཟག་ལ་རེད་ད་དེ་བློ་ལ། གང་ཟག་བདག་མེད་རྟོགས་པའི་བློ་ཤེས་རབ་ཆོས་ཅན། ཆོས་ཀྱི་བདག་མེད་ཤེས་རབ་མ་གྱུར་པའི་གང་ཟག་ཡོད་ལགས་སོ། གང་ཟག་ཤེས་ཏེ་དེ་ཡི་རྒྱུད་དང་བདག་མེད་གསར་དུ་རྟོགས་པའི་བློ་མངོན་དུ་གྱུར་དུས། གང་ཟག་གི་བདག་མེད་རྟོགས་པ་རེད་བ། དེ་ཚོ་གང་ཟག་དེ་ཡང་ཆོས་ཀྱི་བདག་མེད་རྟོགས་པ་རེད། གང་ཟག་ལ་ཆགས་དང་། གང་ཟག་ཆོས་ཀྱི་བདག་མེད་རྟོགས་ཟེར་ཡ་དེ་དེའི་རྒྱུད་དང་། ཆོས་ཀྱི་བདག་མེད་དངོས་སུ་ག་རང་དུ་རྟོགས་པའི་བློ་མ་བྱས་པར་ཡང་གང་ཟག་ཆོས་ཀྱི་བདག་མེད་རྟོགས་པར་ཡང་དེ་གང་ཟག་གང་ཟག་གི་བདག་མེད་རྟོགས་པའི་བློ། ཆོས་ཀྱི་བདག་མེད་རྟོགས་པའི་བློ། དངོས་སུ་ག་རང་ཆོས་ཡོད་མ་རེད། ཆོས་ཡོད་མ་རེད། གང་ཟག་བདག་མེད་རྟོགས་པའི་བློ་མངོན་དུ་གྱུར་ཏོ། ཆོས་ཀྱི་བདག་མེད་རྟོགས་པའི་བློ་གཅིག་དགོས་མ་རེད་ཟེར་བ། ཁྱབ་པ་ཤུགས་ཆེ་དེ་རེད་བ། མངོན་དུ་གྱུར་པའི་སྟོབས་ཀྱིས། དེ་རེད་བ། དེ་གིས་ཆོས་ཀྱི་བདག་མེད་རྟོགས་པར་གྱུར་ཏོ། ཡོད་མ་རེད། གང་ཟག་བདག་མེད་རྟོགས་པའི་བློ་མངོན་དུ་གྱུར་ཏོ། ཆོས་ཀྱི་བདག་མེད་རྟོགས་པའི་བློ་མི་གཅིག་མི་དགོས་སོ། མ་ཁྱབ་ན་གང་ཟག་བདག་མེད་རྟོགས་པའི་གང་ཟག་ཡིན་ན། གང་ཟག་བདག་མེད་རྟོགས་པའི་གང་ཟག་ཡིན་ན། ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ། མ་ཁྱབ་དང་གང་ཟག་བདག་མེད་རྟོགས་པའི་བློ་མངོན་དུ་གྱུར་པའི་གང་ཟག་དེ་གིས་ཆོས་ཀྱི་བདག་མེད་རྟོགས་པའི་དབྱེ་བ་མེད། མ་ཁྱབ་ད་ལྟ་དེ། གང་ཟག་བདག་མེད་རྟོགས་པའི་བློ་མངོན་དུ་གྱུར་ནས་ཆོས་ཀྱི་བདག་མེད་མ་རྟོགས་མཁན་ཅིག་ཡོད། མ་རྟོགས་མཁན་ཅིག་ཡོད་རེད། རྟགས་མ་རྟོགས། མ་རྟོགས་མཁན་ཅིག་ཡོད། གང་ཟག་བདག་མེད་རྟོགས་པའི་བློ་མངོན་དུ་གྱུར་ན་ཆོས་ཀྱི་བདག་མེད་རྟོགས་པའི་དབྱེ་བ་མ་རེད།